ཨ་ནི་དེ་རིང་གི་འདི་ན་ལྟད་མོ་ལྟ་མཁན་ཚང་མ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་འདི་ནས་ཡུ་ཊུབ་གི་ཐོག་ནས་རྣམ་པ་ཚོ་ལ་ཅིག་སྐད་ཆ་བཤད་ཡ་དང་བརྙན་འདྲ་མི་འདྲ་གཏོང་ཡ་དེ་ཚོ་ཚང་མ་བྱེད་ས་གི་ཨ་ནི་གླེང་སྟེགས་ཅིག་བསྐྲུན་བཞག་ཡོད། ཨ་ནི་ཁྱེད་རྣམ་པ་གི་རྒྱབ་སྐྱོར་དང་ཨ་ནི་ཐུགས་ཁུར་ཨ་ནི་དོ་སྣང་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་དེ་རིང་ངས་ཞུ་འདོད་པ་ཅིག་ལ་ག་རེ་རེད་ཟེར་ལབ་ན། ད་གཙོ་བོ་ཨ་ནི་དམིགས་བསལ་གྱི་གཞན་པ་གང་ལ་གང་གི་ཅིག་ཞུ་ཡ་མེད། འདི་ནས་ངས་ཞུ་ཡ་དེ་ཨ་ནི་དེབ་ཀློག་ཡ་དང་དེ་ཚོ་སྐོར་ལ་ཅིག་སྐད་ཆ་དེ་ཚོ་བཤད་བཞག་ན་ཨ་ནི་དཔེ་མ་ཚད་ཅིག་ཚང་མ་ལ་ཕན་མ་ཐོགས་ན་གནོད་པ་ཅི་ཡང་མ་སྐྱེལ་ཡ་དེ་འདྲ་འདྲ་བོ་ཅིག་རེད་བསམ་སོང་། ཨ་ནི་དེབ་ཀློག་ཡ་དེ་སྤྱིར་བཏང་ང་རང་འདྲ་ཅིག་ལས་ན་དཔེ་མ་ཚད་ཀྱི་ཅིག་ཉམས་མྱོང་མེད་མཁན་དང་དེབ་མ་ཀློག་བསྡད་མཁན་ཅིག་རེད། ཡིན་ན་ཡང་དེབ་ཀློག་ན་ཡག་པོ་འདུག་བསམ་མཁན་ཅིག་ཡིན་པའི་ཆ་ནས་དེ་རིང་དེབ་ཀློག་ཡ་དེ་ག་རེ་རེད་ལབ་ན། ང་རང་གིས་སྔོན་མ་དྲུང་པ་རིན་པོ་ཆེའི་རྣམ་ཐར་སྐོར་དེ་ཁ་ཤས་ཅིག་ཀློག་པ་ཡིན། ཨ་ནི་དེ་ཀློག་པ་དེ་དངོས་གནས་ཅིག་གཞན་དང་མ་འདྲ་བའི་ཚོར་བ་ཅིག་སྦྱིན་སོང་། ཨ་ནི་ཅིག་དེབ་དེ་ཨ་ནི་དྲུང་པ་རིན་པོ་ཆེ་ཁོ་རང་ཉིད་དང་ཨ་ནི་མོ་རང་དྲུང་པ་རིན་པོ་ཆེ་གི་ཡུམ་ཨ་ནི་ཨེ་ཏྲ་ནི་ཨེ་ཡི་གོ་ཁོང་རྣམ་པ་གཉིས་ཀྱིས་མཉམ་དུ་བྱས་ནས་ཨ་ནི་དབྱིན་ཇི་ཅིག་དང་བོད་པ་གཉིས་ཆ་གི་ཀློག་ན་སྤྲོ་བ་ཡོད་དེ་གི་དེ་འདྲ་ཅིག་དང་། ལྷག་པར་དུ་ང་ཚོ་ཡང་ཅིག་ཆོས་དར་ཚུལ་གྱི་སྐོར་དུ་མང་པོ་ཅིག་བཤད་ཡ་ཡོད་རེད། ཨ་ནི་རྒྱ་གར་དང་བོད་དང་དེ་ཚོ་ལ་ཅིག་ཆོས་དར་ཚུལ་དེ་ཚོ་དྲང་པོ་མང་པོ་ཅིག་བཤད་ཡོད་རེད་དེ། ལྷག་པར་དུ་འདི་ཡང་དྲུང་པ་རིན་པོ་ཆེ་ཨ་ནི་རྒྱ་གར་ནས་ཨིང་ལན་ཌི་ལ་ཕེབས། ཨིང་ལན་ཌི་ནས་ཨ་རི་ལ་ཕེབས། ཨ་ནི་ཨ་རི་ནས་ཁ་ན་ཌ་དང་དེ་ཚོ་བར་ལ་ཡར་མར་བྱས་སློབ་མ་མང་པོ་དང་མཉམ་དུ་ཐུག་དེ་འདྲ་བྱས། དེའི་སྐབས་སུ་ལ་ཅིག་ཨ་རིའི་གནས་སྟངས་དེ་དཔེ་མ་ཚད་ཀྱི་སྐྱོ་པོ་ཞེ་པོ་ཅིག་ངང་ལ་བསྡད་ཡོད་པའི་སྐབས་དང་འཁེལ། ཨ་ནི་ཅིག་མི་མང་པོ་ཅིག་གི་ཅིག་སེམས་ཁམས་ལ་ཡང་ཕོག་ཐུག་ཆེན་པོ་ཡོད་པའི་སྐབས་དེ་ན་ལ་ཨ་ནི་སེམས་ཁམས་ལ་ཅིག་དངོས་གནས་ཀྱི་དེ་འདྲ་གི་སྨན་ཆེན་པོ་སྦྱིན་མཁན་དེ་འདྲ་ཅིག་ཡོད་ན་དངོས་གནས་ཀྱི་ཚང་མ་གི་དོ་སྣང་བྱེད་ཡ་དེ་འདྲ་འདྲ་པོ་ཅིག་སླེབས་ཡོད་པའི་སྐབས་དེ་ན་ལ་དྲུང་པ་རིན་པོ་ཆེ་ཨ་ནི་ཁྲོམ་དང་ས་ཆ་ག་ས་ག་བ་ལ་ཕེབས་དེ་འདྲ་བྱས་ནས་མི་མང་པོ་དང་ཐུག་འཕྲད་ཅིག་སྐད་ཆ་བཤད་འོང་དུས། ད་མི་འདི་ལ་ཅིག་སྐད་ཆ་ཅིག་འདྲ་འདྲའི་ནང་ནས་ཅིག་མ་འདྲ་བ་བཤད་ཀྱི་ཡོད་ས་འོ་དེ་འདྲ་ཅིག་རེད་འདུག་བསམ་ནས་དེ་འདྲ་ཅིག་གྲོགས་པོ་མང་པོ་ཅིག་ཁོ་དང་མཉམ་དུ་ཅིག་ཕྱི་རྒྱལ་དབྱིན་ཇི་མགོ་སེར་མང་པོ་ཅིག་ཁོང་མཉམ་དུ་གྲོགས་པོ་ཆགས། དེ་འདྲ་བྱས་ནས་ཡང་ཁོ་ཚོ་མཉམ་དུ་འགྲོ། དེ་འདྲ་བྱས་དུས་ཁོང་གིས་དེའི་ནང་ལ་ཡང་ཆོས་དང་ནང་ཆོས་ཀྱི་སྐོར་དེ་ཚོ་ཏོག་ཙམ་ཅིག་བྲིས་བྲིས་དང་དེ་འདྲ་བྱས་ནས་ཕར་བཤད་དགོས། འདི་ལས་གོ་ཡ་ཅིག་འདུག་ད་ང་ཚོ་ཅིག་བྱས་ན་བྱེད་ཡ་འདུག་བསམ་སོང་འདྲ་པོ་དེ་འདྲ་བྱས་ནས་ཨ་ནི་ཁོ་ཚོ་གི་སེམས་ནང་ལ་ཡང་ཅིག་གསོན་ཤུགས་གསར་པ་ཅིག་དང་ཨ་ནི་དོ་སྣང་གསར་པ་ཅིག་སླེབས། དེ་འདྲ་བྱས། ཨ་ནི་ཡིན་ན་ཡང་ཕྱི་རྒྱལ་ལུང་པ་ཟེར་ཡ་དེ་ད་ལྟ་བར་དུ་ཅིག་རང་དབང་ལུང་པ་ཆེན་པོ་ཅིག་ཡིན་པ་དང་ཡང་ང་ཚོ་བོད་ཀྱི་ཨ་ནི་ཅིག་ནང་ཆོས་བསླབ་པ་ནང་བཞིན་དེ་ཆོག་གི་མ་རེད། འདི་ཆོག་གི་མ་རེད། བསྡད་སྟངས་འདི་འདྲ་དགོས་རེད། ཁ་ལག་འདི་ཟ་ཆོག་གི་རེད། འདི་ཟ་ཆོག་གི་མ་རེད། བུད་མེད་འབྲེལ་བ་བྱེད་ཆོག་གི་མ་རེད། ཆང་འཐུང་ཆོག་གི་མ་རེད། ཐ་མག་འཐེན་ཆོག་གི་མ་རེད་ཟེར་ཡ་འདྲ་པོ་དེ་འདྲ་མིན་པ། དོ་སྣང་སྤུ་ཙམ་ཡང་མེད་པ། ཚང་མ་བྱེད་ཆོག་ཆོག་གི་ཐོག་ནས་དེ་འདྲ་བྱས་ནས་ཁྲིམས་སྒྲིག་ལ་གང་ཡང་མེད་པའི་ཐོག་ནས་དང་པོ་འགོ་དེ་བཙུགས། དེ་ནས་རིམ་པ་བཞིན་དུ་བྱས་འོང་དུས་ལ་དངོས་གནས་ཀྱི་མི་འདི་བསམ་གྱིས་མི་ཁྱབ་པ། ཨ་ནི་ཅིག་ཤེས་རབ་ཀྱི་རྩལ་རྫོགས་ཡོད་མི་དེ་འདྲ་བྱས། ཨ་ནི་དེའི་ཐོག་ནས་ཅིག་མང་པོ་བྱས་འོང་དུས་ཨ་ནི་གཙུག་ལག་སློབ་གྲྭ་ཆེན་པོ་དང་ཨ་ནི་དགོན་པ་ཆེན་པོ་དེ་འདྲ་མང་པོ་ཕྱག་བཏབ། དེ་འདྲའི་ཐོག་ནས་ཅིག་ཨ་ནི་ཆོས་ཁྲིད་རྒྱ་ཆེན་པོ་གནང་། དེ་འདྲ་བྱས་ནས་དཔེ་མ་ཟད་ཀྱི་ནུབ་ཕྱོགས་ལ་ཆོས་ཀྱི་འགྲོ་དོན་རྒྱ་ཆེན་པོ་སྤེལ་མཁན་དེ་འདྲ་ཅིག་ཆགས་ཡོད་པ། དེ་འདྲའི་གི་རྣམ་ཐར་གྱི་སྒྲུང་དེ་ང་རང་གིས་དེ་ཅིག་གི་ཕྱེད་ཀ་འདྲ་པོ་ཅིག་ཀློག་ཚར་བ་ཡིན། ཨ་ནི་དེ་འདྲ་ཀློག་འོང་དུས་དངོས་གནས་ཀྱི་ནུབ་ཕྱོགས་ལུང་པ་ལ་བོད་པ་འདི་ཚོ་གི་ཐོག་མ་ག་རེ་བྱས་ཤག་ཨ་ནི་བར་དུ་ག་རེ་བྱས་ཤག་དེང་སང་འདྲ་པོ་ཅིག་ན་གནས་སྟངས་ག་འདྲ་ཆགས་ཤག་དེ་ཚོ་ལ་ཅིག་མང་པོ་ལྟ་ཡ་གི་ལྟ་ས་གི་མིག་འདྲ་པོ་ཅིག་ཆགས་བསྡད་འདུག་དུས་ལ་དེ་ཚོ་ཚང་མ་ཀློག་ན་དཔེ་མ་ཟད་ཡག་པོ་འདུག་སྤྱིར་བཏང་དེབ་ཀློག་མཁན་མང་པོ་ཡོད་རེད། ཨ་ནི་ནུབ་ཕྱོགས་ལ་ཡོད་མཁན་གྱི་བོད་པའི་ཕྲུ་གུ་དེ་ཚོ་ཡིན་པ་ཡིན་ན་ནུབ་ཕྱོགས་ཕྲུ་གུ་དེ་ཚོ་གི་ཤན་ཞུགས་ནས་ཨ་ནི་དེབ་ཀློག་ཡ་ལ་དཔེ་དགའ་པོ་ཡོད་རེད། དེ་འདྲ་ཡིན་དུས་དེབ་ཀློག་ན་ཡང་ཕ་མ་དེ་ཚོ་གི་ཡིན་ན་ཡང་ཕྲུ་གུ་ཆུང་བ་དེ་ཚོ་དེབ་ཀློག་ལ་དཔེ་དགའ་པོ་ཡོད་མཁན་དེ་ཚོ་གི་ཨ་ནི་དེབ་ཀློག་ཡ་གི་ཁ་ཕྱོགས་ཁྲིད་དགོས་ཡ་དེ་དཔེ་མ་ཟད་གལ་ཆེན་པོ་སྤྱིར་བཏང་རེད། སྤྱིར་བཏང་དེབ་ག་རེ་ཀློག་ན་འགྲིག་གི་རེད་ཟེར་ཡ་དེ་རེད། དེ་ཡིན་ན་ཡང་ཆུང་དུས་ཆུང་ཆུང་སྐབས་སུ་ལ་ཡང་ཅིག་ཁོ་ཚོ་ཀླད་པ་ནང་ལ་བླུགས་སྟངས་ཅིག་གི་ཆ་ནས་ཨ་ནི་ཅིག་བོད་རང་དང་འབྲེལ་བ་ཡོད་ཀྱི་དེབ་དེ་ཚོ་མང་ཙམ་ཀློག་ཐུབ་པ་ཡིན་ན་བོད་པ་ཟེར་ཡ་དེ་འདི་འདྲ་ཡིན་ད་བསམ་བསམ་གི་ཆུང་དུས་ནས་ཨ་མཆོག་ནང་ལ་བླུགས་དེ་འདྲ་བྱེད་ཐུབ་པ་ཡིན་ན་དཔེ་ཆེན་པོ་ཆགས། དེ་ལ་ཡང་ཅིག་དོ་སྣང་སླེབས་སྟངས་མ་འདྲ་བ་ལ་དཔེ་ཁྱད་པར་ཡི་ཁ་ཕྱོགས་འདྲ་དེ་བཞག་འགྲོ་གི་རེད་བསམ་སོང་འདྲ་པོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་རང་གིས་དེ་རིང་གི་བསམ་ཚུལ་འདི་ནང་ལ་བཤད་མཚམས་འཇོག་གི་ཡིན། ཨ་ནི་ཁྱེད་རྣམ་པ་ལ་ཕན་ཐོགས་ཡོད་ན་དེ་ནང་བཞིན་གྱི་ཨ་ནི་ཕྱག་ལེན་མཛད་རོགས་གནང་། དེ་མིན་ན་ཡང་ཅིག་ཉན་ནས་གཡུག་བཞག་རོགས་གནང་། བཀའ་དྲིན་ཆེ།